ཨོ་བསྟན་ཀུན་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན་ན། ད་དེ་རིང་ཨན་བོག་སིང་ཅིག་བྱས་ཡིན་ར། ཨ་ནི་ཁ་སང་ང་ཚོ་ཨ་ཅག་སླེབས་ཡོད་རེད་ཕྱི་ལོགས་ནས། ཨ་ནི་ཨ་ཅག་ད་ལྟ་ང་ཚོ་ལ་ད་གིཕ་ཊི་མང་པོ་ཞིག་འཁྱེར་སླེབས་ཤག་ར། འདི་ཁྱེད་རྣམ་པ་མཉམ་དུ་དེ་རིང་སྟོན་དགོས་བསམ་ནས་ཨ་ནི་ཨན་བོག་སིང་ཆུང་ཆུང་ཞིག་བྱས་ཡིན། ཨ་ནི་ད་ནི་དེ་བྱས་ནས་མར་སྟོན་གྱི་ར། ཨ་ནི་ཁྱེད་རྣམ་པ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། འོ་འདི་ལ་ཡི་ལགས་སོ། ཨོ་ཁེ་གའི་སི། ད་ནི་ང་ཚོ་ཅ་ལག་ཨན་བོག་སིང་བྱས་ཡིན་ར། ཨ་ནི་ཅ་ལག་གཅིག་གཅིག་སྟོན་གྱི་ར། ཨ་ནི་ཨ་མ་ལ་ཅ་ལག་པཱས་བཏང་ཡིན་ར། ཨ་ནི་དུ་དུ་ཨ་མ་མོ་ར་ལྟ་ག་རེ་ཅ་ལག་འདུག་སོ། ཨོ་ཁེ། ཨ་ནི་འགོ་བཙུགས་རྒྱུ་འོ་ཚང་མ་རོ། དང་པོ་ཨ་མ་ལ་ཇོ་ལ་ཡོད་རེད། པེ་པེ་ལ་འོ་ར་པར་པལ་ཀ་ལར་རེད། འདི་ན་ཅ་ལག་གཅིག་གཅིག་དངུལ་ར། ཨ་ནི་ཨ་མ་པཱ་སིང་བཏང་ཡོད་ར། འདི་ན་ཅ་ལག་ག་རེ་ག་རེ་ཡོད་མེད་དེ་དེ་ན་ང་ཧ་གོ་མ་རེད། ཨ་ཅག་ལ་སྐད་ཆ་དྲིས་དྲིས་བྱས་རེད། ནང་ལོགས་ཅ་ལག་དེ་ཚོ། དང་པོ་དེ་རེད་ཤག་དེ། དེ་ག་རེ་སྐེ་བ་ལ་སྦྱར་ར། གནམ་གཤིས་གྲང་མོ་ཡོད་དུས་ང་ཚོ་དེ་ནས་གནམ་གཤིས་གྲང་མོ་ཡོད་མ་རེད། ནང་ལ་བྱེད་དང་འདི་བསམ་ནས་སུ་རྒྱ་བྱེད་དང་འདི་ཡོད་ཅེ། ནང་ང་ཚོ་བེག་པེན་དུ་བྱེད་དང་ལོ་ཆེན་པོ་དུ་དུ་ཚོ་ཡང་དེ་དེ་ལ་ཡག་ལོ་གནམ་གཤིས་གྲང་མོ་དང་དུ་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་བྱས་ཙང་ཨ་ཅག་ཁྱེད་ལས་ཤག་འདི་ཨ་མ་སྟེར་བ་ར། ཚང་མ་སྟེར་མ་ར། གཞན་མ་ཡང་དུས་ཚོད་དཔེ་མོ་འགོར་འགྲོ་ས་རེད། དེ་ཤ་ཤ་ར་མ་དེ་བ་གཅིག་པ་ར། འདི་ཚ་བོ་འདིར། འདི་སྐེ་བ་ཚ་བོ་སྦྱར་ཡ་དེ་རེད་ཤག་འདི་ཕན་ཐོགས་ཆེན་པོ་ཡོང་ས་རེད་ཨ་མ་ལགས་ལ་ཡ། དགུན་ཁ་ལ་ཡང་འོ། དམིགས་བསལ་དགུན་ཁ་ལ་གནམ་གཤིས་གྲང་མོ་ལ་འོ་ར། ང་ཚོ་དེ་ཧི་མ་ཅལ་ལ་གྲང་མོ་འདུག་ཨ་ནི་འདི་ག་རེ་བྱ་ཐང་རེད། བྱ་ཐང་མ་རེད། འདི་ཨ་མ་འདིར་ཁྲག་ཤེད་དང་འདི་འདྲའི་སྒང་ལ་གོ་སུ་ཕན་ཐོགས། ཨ་རེད། ཁྲག་ཤེད་ནད་པ་ཡིན་ནའང་འདི་ཕན་གྱི་ལ་ཟེར་ཡ། ཁྲག་ཤེད་ནང་གཅིག་ཡོད་དེ་སམ་གོ་ཡི་རོ་ཁོ་རོ་བྱས་དེ་འདྲའི་གཅིག་གཏོང་གི་ར། རེད། ད་འདི་ད་ང་ཚོ་ཧ་གོ་ནམ་རྒྱུན་ཨ་མ་སྐེ་བ་པུས་མོ་ན་ར། དུ་དུ་ཁ་ལོར་པུས་མོ་ཞུ་ཡས་ད་དུ་ཚོ་རེད་ཤག་དེ་ན་གཉིས་ཡོད་དེ་ཁ་ཅིག་ན་གཅིག་བཟོས་པ་ད་ཅིག་གཉིས་ཡོད་རེད། ཁ་ཅིག་ན་གཉིས་དེ་གཅིག་བཟོས་པ་ས་ཆ་ག་རེ་ད། ཨོ་ཁེ། ཨ་ནི་འདི་ག་རེ་ཀེལ་སི་ཡམ་རེད་མ་ར། འདི་འདིར་བི་ཊ་མིན་ཨ་མ། འདི་བི་ཊ་མིན་རེད་ཤག་བི་ཊ་མིན། ཁ་ལ་མུ་རེ། ཁ་ལ་མུ་རེ། ཁ་ལ་ཅི་ལ་བུར་དུ་དུང་གི་ར་འོ་སམ་ས་ནས་འདི། འདི་མི་གཅིག་པ་རེད། པ་ར་སི་ཊ་མོལ། འདི་དང་འདི་མགོ་ན་འདི་ཚོ་རེད། འདི་ཁྱོད་པི་སི་ཡོ། འདི་དང་ང་པི་སི་ར་མ་པི་སི་རེད། ཡ་འདི་ཕར་བཞག་ཤག་ཨོ་ཡ། འདི། འདི་ཡང་ཨ་མ་ཡང་ཕོ་བ་ལ་རེད། ཡ། འདི་ཅན་འདི་ཤེས་ཡོང་། ཡ་རེད། འདི་གྲོ་མ་རེད། འདི་གྲོ་མ་རེད་ལ་སོས་དགོས། བོད་ནས་ཁྱེར་ལེ་ཨ་ཁུ་ཡི་ཁྱེར། བོད་ནས་ཁྱེར་ལེ་ས་གྲོ་མ། ཡ་ཡང་ཡང་གྲོ་མ་ཞིག་འདི་ཕ་ཡུལ་ནས་ཁྱེར་ངའི་གྲོགས་མོ་ཅིག་ཁྱེར་ལེ། ཨོ་ཁེ། ད་འདི་ག་རེད། འདི་ཨ་ནི་གན་ཇི་རེད་ཤག་འདི་གན་ཇི་རེད་གན་ཇི། གན་ཇི། གཙང་མ་དཔེ་མང་པོ་ཞིག་ར། འདི་ཡག་པོ་ར། འདི་གན་ཇི་རེད་ཤག་ཡ། དེ་ནང་ལྟེ་བ། ཡ། ད་འདི་ཚང་མ་འདྲ་བོ་འདྲ་བོ་རེད་ཤག་ཡ། ཡང་ཅི་སྟེ་མོ་ཞིག་ཡ་མ་ད་འདི་ནང་བླུགས་ར། གོང་པེ་ཀིང་བྱེད། ད་འདི་བཞག་བཞག་ན་སུ་ཞིག་བཞག་ཤིག་འདི། ཨ་མ་མར་འདི། ད་མཐོང་འགྲོ་འདུག་རེད་ནོ་མ་བེ་བ་ཕྱིར། དེ་ཧའི་ནིག་རེད། ཧའི་ནིག་ཏབ་ཏྲ་མེ་རུན་ཀ་ལར། ཡ་མ་གི་ལ། ད་ཆེན་པོ་ཞིག་ལས་སེ་གོ། ཀམ་པ་ནི་ག་རེ་ཧ་མི་ཧ་མོ། ཡུ་ནི་ཀློ་བ་ཅིག་ཡུ་ནི་ཀློ་ཡག་པོ་ཐོག་ཡུ་ནི་ཀློ། ཡང་པོ་དང་མ་ཡང་པོ་གོ་ལ་ས། ཡང་པོ་རེད་ཡ། ཡ་མ་གི། ཨ་མ་ལྗིད་ཁོག་ཚ་བོ་མོ་ལ་ས་ཡང་པོ་གོ་ཡོད་ལ་ས། ཡ་འདི་ལྗིད་ཁོག་ཚ་བོ་ཞིག་ཨ་ཁུ་ཡི་ཚ་རུ་གོ། ལྗིད་ཁོག་ཚ་བ་ལ། བེད་ཆེའོ་མ་རེད་ཡང་སྟབས་ཅིག་གས་ཁག་པོ། འདི་འདི་རེད། དེ་ཡང་དགུན་ཁ་ལ་གོན་ཡ་རེད། ཚ་རུ་ལས་དུ་ཚ་རུ་དེ་འདི་ནས་སྟོན་ཤིག་བོད་ནས་ཁྱེར་གྱི། ཚང་མ་སྟོན་མོ་བ་ཞིག་ར། ལྗིད་ཁོག་ཚ་བོ་འདུག་ད། ཨ་ནི་འདི་རྗེས་མ་ངས་ཐ་མ་ཅིག་སྟོན་འོ་ར། ཁྱེད་རྣམ་པ་ཐ་མ་གོན་གྱི་ར་རྗེས་མ་དགུན་ཁ། དགུན་ཁ་ད་དེ་ལ་ད་ཧི་མ་ཅལ་དུ་གནམ་གཤིས་གྲང་མོ་འགྲོ་ཞིག་སྤྱིར་བཏང་གི། ད་ཡང་ཅིག་ལེ་བར་ད་ཨ་མ་ལ་དེ། ཧང་གོ་རེད་ཤག་དེ་སྐད་ཆ་རེད་ཤག་ར། པིང་ཀ་ལར། ཡང་ཅིག་དེ། འདི་ཧང་གོ་དེ་འདྲ་འགྲོ་ཞིག་ཡ་ཀམ་ཕོར་ཊེ་བལ་དམིགས་སུ་བཀར་ནས་འགྲོ་ཆེན་མོ་དེ་ཡག་པོ་དེ། ཡ་མ་ཡིན་ལ་སོ་དེ་ཤག་ཨ་ནི་གཞན་པ་མ་ཞིག་ག་ལ་ཤག་དེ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 ་ད་ཡ། ཨ་མ་ནམ་རྒྱུན་གཟུགས་པོ་བཀྲུ་ར་རྒྱབ་ལོགས་ཁར་བོང་བུ་ད་ཡ་ར། ཕྱི་ད་ད་ཡ་གདོང་ཕྱི་ད་ད་ཡ། འོ་འདི་ཟེར་ལག་པ། དེ་ཡང་དེའོ། དེའོ་གི་ད་ཨ་དེ་ཕྱི་ར་དེ་ཕྱི། ཨ་མ་གཟུགས་པོ་བཀྲུ་ར་དེ་ཕྱི་མ། འོ་འདི་ཕྱི་ཡག་པོ་ད། པིང་ཀ་ལར་དང་བྲའུན་ཀ་ལར་ཀི་རིམ་ཀ་ལར་ལ་འདུག་ཡག་པོ་དེ། ཡག་པོ་འདུག་ཨོ་ད་དེ་ན་ཨ་མ་ཅིག་ཨ་མ་ལགས་ཅིག་ཨན་བོག་སིང་ཚང་མ་ཚར་ཟེར་ར། ད་ཀྲན་ང་རང་ཅིག་བ་རི་ལ་འོ་ར། ཨོ་ཁེ་འོ་རེད། ངས་ཅིག་ཅ་ལག་དེ་སྟོན་གོ་ར། ད་ང་ན་ཡང་ཅ་ལག་ཨོ་སི་ཡོད་ད། དེ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལ། དེ་ད་དེ་ག་རེ་ཤ་ཇ་ཀེཊ་ར། ཇ་ཀེཊ་ཏབ་ཏྲ་ཅིག་འདུག་དེ་ཏབ་ཏྲ་དགོས་ནི་མ་དེར་ཨེ་ཌི་ཌ་སི་ཀ་ལར་ནག་པོ་རེད་མི་དེ། རེ་ཤི་ནག་པོ་རེ་ཤི་དེ། དེ་རེ་ཤི་འདུག་གྱོན་མ་ར་དང་འདུག་ཁྱེད་ཅི་ནས་རྗེས་མ་ཐ་མ་ཞིག་གྱོན་གྱི་རེད་འདུག་ཁྱེད་རྣམ་པ་བསྟན་འོ་ར། དེ་ན་གྱོན་ཡོད་རེ་ཤི་ནས་དུས་ཚོད་སྟོན་མོ་གོ་འགྲོ་འདུག་དེ་ནི་ཏེ་བུལ་ལ་ཤི། ནེག་སི་ཊི་དེ་རེད་ཤག་ཊི་ཤར་ཊི། ཡུ་ནི་ཀློ། ཡ། ཨོ་ཁེ། གཅིག་གཅིག་བསྟན་ད་ཕ་ཊ་ཕ་ཊ། ད་དེ་ལ་ཡང་ཊི་ཤར་ཊི་ཞིག་འདུག་ཊི་ཤར་ཊི་བྷ་རའུན་ཀ་ལར་རེད་ཤག་དེ་དཀར་པོ་དེ་ག་རེ་ཤག་ཧང་། ཧ་གོ་མི་འདུག་ཛ་ར་བྱིན་སོང་། ཛ་ར་བྱིན་ས་རེད། མི་འདུག་བྲིས་མི་འདུག་གང་ལ། ཀམ་པ་ནི། ཨ་ནི་རེད་ཤག་རེད་ཤག་ཛ་ར་རེད་ཤག་ད་ཀམ་པ་ནི་ཞེ་དྲག་ལབ་མ་བ་ཞེ་དྲག་མ་གཞི་ནས་ངས་ཊི་ཤར་ཊི་སྟོན་ཞེ་ན་མ་གཞི་ངས་ཀམ་པ་ནི་སྟོན་ར་མི་ཁ་ཤས་བསམ་གྱི་ཡོད་ད། ཨེ་སྐྲག་པོ་འདུག་བསམ་ཡ་ཅི། འདི་ཅི་ཞིག་བསྐུར་རྒྱུ་རེད། འདི་ཨ་ཅག་ཅིག་ཧས་བེན་གྱིས་བསྐུར་རྒྱུ་རེད་ཤག Thank you so much. འདི་འོ་ཇུ་གཉིས་ཡིན་པས་ཚོ། འདི་ད་ད་ན་འོ་ཇུ་གཉིས་ད་འདི་མེ་ཅིང་འགྲོ་ཞིག་འདུག་ར། ཨ་ནི་འདི་པའི་བསྐུར་རྒྱུ་ད་ཡང་འདི་ངས་ད་ལྟ་གོན་ཤག་ཁ་ཅིག་ཀ་ལར་དེ་བྷ་རའིཊ་དོ། ཨ་ནི་ཀེམ་ར་ན་ཡག་པོ་ལས་ཤིག་འདུག་འདི་ད་འདི་གཉིས་ར། ཅི་ཅི་བསྐུར་ཤག་ཐེང་ཀིའུ་ལ་ཡིན། ཊི་ཤར་གཉིས། འདི་ད་མཉམ་དུ་ཊི་ཤར་གཉིས་བསྐུར་ཤག་གཅིག་གཉིས་གསུམ། བཞི། བཞི་ཡོད་ར། Thank you so much. ཅོ་ཅོ་ལགས། བོད་སྐད་རྒྱབ། ཐུགས་རྗེ་གནང་། ཨོ་ཁེ་ནི་གཞན་མ་ག་ཚོད། ཨ་དེ་ལ་ཀོཊ་ལ་བ་ར་ཀོཊ་ལ། ཨོ་འདི་ཛ་ར་ཅིག་རེད། ཛ་ར་ཅིག་རེད། ཏྲ་ཏྲ་ཏྲ་ཞིག་འདི་ནམ་རྒྱུན་ང་ཚོ་ང་སྦག་སྦག་ནང་མང་པོ་འགྲོ་ར། དུ་དུ་བེད་སྤྱོད་ཆེན་པོ་ང་ཚོ་དཔྱིད་ཀ་དང་སྟོན་ཀ་ལ་ཡག་པོ་ར། ཝིན་ཌི་ཤི་ལ་ང་ཚོ་སྦག་སྦག་ལ་དམིགས་སུ་བཀར་ནས་ཡར་མར་ཐ་འགྲོ་བདེ་བ་ལ་ཡང་རླུང་འགྲོ་དེ་ཡག་པོ་བཀག་ས་རེད། དེ་བཞིན་དུ་སྐོར་ཡག་པོ་འདུག་ཏྲ་ཏྲ་ཅིག་ལྗང་གུ་རེད་ཤག་ཀ་ལར། ཨ་ནི། ད་དེ་དེ་ལ་སྤུ་ཡོད་ཤག་སྤུ་ཡོད་ལ་བ་ར་རེད་ར། སྤུ་ཡོད་རྒྱུ་ཆེ་ཛིབ་རྒྱལ་ཀ་ལར་དེ་མ་འདྲ་མ་གཉིས་འདུག་གཅིག་གྷི་རེ་དང་ཧ་རེ་གྷི་རེ་ཌཱག་རེད་ཧ་རེ། ཨ་འདི་འགྲོ་ཅི་རེད་ཤག་ཀ་ལར་ཌཱག་འགྲོ་མ་ད་དེ་སི་དེར་མུ་མེ། མུ་མེ། པར་ལར་པར་ལར་ལ་ཤི་པར་པལ། དེ་པར་པལ་བི་མ་པར་པལ་ལའིཊ་བེག་ལའིཊ། ཨོ་ཁེ། ད་ད་ལྟ་འདི་ཚོ་ཡང་མང་ཆེ་ད་ཀོཊ་དང་ཊི་ཤར་འདི་ཚོ་རིགས་ར། དེ་ཚང་མ་ནི་ཁྱེད་རྣམ་པ་བསྟན་སའི་གོ་དུང་དང་འདི་ཚོ་རེད། ད་དེ་ནེག་སི་ཊི་སྟོན་ར། ད་ནེག་སི་ཊི་ལ་ཡང་དེ་ཞིག་ལྷག་ཡོད། དེ་ཡང་བིག་སར་པ་རའི་སི་རེད། ནང་མོ་ང་ཚོ་དེ་བེད་སྤྱོད་ཆེ་ཤོས་ལ་བ་ར་ཧང་གོ་འགྲོ་རེད། ད་ང་ཚོ་རྒྱ་ལུང་པ་འགྲོ་ཡིན་ན་ཧི་མ་ཅལ་ཧང་གོ་ཡང་དེ་སི་ཊོར་ཧྲག་པོ་ཡིན་ན་རྒྱུ་རུ་མི་འདང་གི་ད་ལོ་གཉིས་གསུམ་ག་ཚོད་བཏང་ན་བི་ཡོད། འདི་ཙང་འདི་ཀམ་པ་ནི་ང་རང་ད་སའོ་རུ་རེད། ནམ་རྒྱུན་ཡིན་ན་ང་ཚོ་ཨེར་ཕོར་སི་ད་ཚོ་གོན་གི་ཡོད། ད་ད་ལྟའི་ཆ་ནི་ཀམ་པ་ནི་དེ་ཁ་ཁ་རེད་ཤག་ལ་ཀོ་སི་ཊ་རེད། ལ་ཀོ་སི་ཊ་རེད། ལ་ཀོ་སི་ཊ་ལ་ཡ་དེ་རེད་ཤག་དེ་མདུན་ལ་ཀོར་ཀོ་ཌའིལ་ལྟ་ཡོད་གི་ཤག་ད་དེ། ཁོང་དང་ཡིན་ནོ་འདི་རེད་ཤག་དེ། འདི་ག་བཞག་ནས་འོ་ལ་བཞག་ཤག་ཁྱེད་ནིའུ་བྷ་ལན་སི་མོ་ལེན་པ་དེ་འདི་ལས་དགོས་ལེན་པ། ནེག་སི་ཊི་དེ་སི་ལམ་ལབ་ར། ང་ཚོ་ཨིན་ཇི་ལ་རྒྱ་ཡལ་ཅབ་པལ། ཨིན་ཇི་ལ་སི་ལི་པར། ཨ་འདི་ཀོ་ལོམ་བི་ཡ་ཞིག་ར། འོ་འདི་རེད་ཤག་དེ་ཨིན་ཇི་ལ། དེ་ང་ཚོས་ཧང་གོ་མ་དེ་དབྱར་ཁ་ལ་ཡང་དཔེ་ཚ་བ་ར། ཅི་ན་དེ་བ་ལ་དབྱར་ཁ་ལ་མང་ཆེ་ཅབ་པལ་འགྲོ་གི་ཡོད། སི་ལམ་ལབ་ར། པི་ཏི་པི་ཏི་རྒྱག་ཡ་གི་པི་ཏི་ཅིག་ལ་ཡིན་ད། འོ་འདི་རེད། དེ་ཀ་ལར་སྙིང་རྗེ་ལ་བྷི་ལེག་ཀ་ལར། དེ་ཅུ་ཅུ་ཡི་གཏམ་རྒྱུད་ར། ཨ་ཅེ་ཁྱོ་ག་ལ་བ་ར་ཧ་སྦེན་འོ་འདི་གཏམ་རྒྱུད་རེད་ཤག་ཨ་ནི་ཀ་ལར་དེ་ཡག་པོ་འདུག་ཀམ་ཕོར་ཊེ་བལ་ཡོད། ཨ་འཇམ་པོ་གྱོན་གི་ར། ཨ་ནི་འདི་ཚོ་ཁྱེད་རྣམ་པ་བསྟན་འོ་ར། ལགས་སོ། Thank you so much. ཐུགས་རྗེ་གནང་། འཇིག་གི་རྒྱལ་མ་དེ་རེད་དེ་ཚོ། ད་ཁ་ལྷག་རེད་ཨ་ཅེ། མེན་འདི་ལྷག་རེད་མེན། ད་མེན་འདི་ལྷག་རེད་དེ། དེ་ང་རང་འགྲོ་ཡིན་ན་ད་ལྟ་བར་དུ་བེད་སྤྱོད་ཆེ་ཤོས་འགྲོ་ཞིག་རེད། ཡུ་ཊུབ་བཟོ་མཁན་མང་ཆེ་བ་ད་དེ་དེ་རུ་རིགས་ལ་བེད་སྤྱོད་ཧང་སང་ཆེན་པོ་རེད་ཡོད། ང་རང་འགྲོ་ཡིན་ན་ནམ་རྒྱུན་ནས་ཡུ་ཊུབ་བཟོ་དུས། དེ་མེད་ན་བཟོ་ཡ་དཔེ་དཀའ་ལས་ཁག་པོ་འདུག་ ག་ཅི་ན་ང་རང་ནམ་རྒྱུན་ནས་སྐེ་དཔེ་ཤུགས་ཆེན་པོ་ཞེ་དྲག་ཡོད་མ་ར། ཨ་ནི་དེ་བྱས་ཙང་དེ་བེད་སྤྱོད་དཔེ་ཆེན་པོ་འདུག་དེ་བྱས་ཙང་ཁ་སང་ཨ་ཅག་དང་ཅོ་ཅོ་ཁོ་གཉིས་ཉོས་ཤག་ར། ཨ་ནི་དེ་ཁྱེད་རྣམ་པ་ལ་དེ་རིང་ཨན་བོག་སིང་བྱེད་དུས་དེ་དཔེ་མཉམ་དུ་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད། ཨ་ནི་འདི་ནང་ལོགས་ཨན་བོག་སིང་ཁ་ཕྱེ་ར་སྟོན་དགོས་ར་ཁྱེད་རྣམ་པ་ལ། འདི་ དེ་རྐུབ་རེད་ཤག་གང་ནས་ཕྱེ་རེད་ཤག་ཨ་ཅག་གང་ནས་ཕྱེ་རེད་ཤག་ནི། འདི་བཞིན་ར། འདི་ཀམ་པ་ནི་ཧོ་ལི་ག་རེ། ཧོ་ལི་ལེན་ཌི། ཧོ་ལི་ལེན་ཌི་རེད་ཤག་ M2་རེད་རེད། འདི་བྱས་ར། འདི་བྱས་ར། འདི་བྱས། ཛུམ་བྱེད་བཞིན་འགྲོ། འདི་བྱས་འདི་ལ་ཕོ་ཀ་སི། འདི་ལ་གཉིས་འདུག་ཡ། མི་གཉིས་བེད་སྤྱོད་བཏང་ན་གཉིས་བེད་སྤྱོད་བཏང་ཡ་རེད། སོ་ལོ་གཅིག་པོ་སོ་སོ་གཅིག་པོ་བེད་སྤྱོད་བཏང་ན་ཡང་གཅིག་གཅིག་པོ་བཏང་ན་འགྲིག་གི་ར། ནི་འདི་ནང་དང་པོ་འདི་ཡག་ད་ལྟ་སྒོ་ཡག་པོ་སྲུང་མ་ཤེས་ཡ། དེ་ཚོ་སིས་ཊེམ་ང་ཤ་ནི་བེད་སྤྱོད་བཏང་ཡ་ལ་གསར་པ་ར། འདི་གཅིག་འདུག་ར། ཨ་ནི་མཉམ་དུ་འདི་རུ་ཞིག་འདུག་འདི་ངར་ལྕགས་འགྲོ་ཡིན་ས་ར། འདི་འདུག་སའིཌ་འདི་ཤེས་ར་བ་ཊན་འགྲོ་ཅ་ལ་ཡིན་ས། འདི་རུ་གཉིས་འདུག་ཡ། གཅིག་འདུག་གཅིག་འདུག་ད། འདི་ད་ག་ནང་ལ་ཤ། ད་ནི་འདི་ནང་ལོགས་ལ་ཅ་ལག་འདི་སོ། ནང་ལོགས་ལ་ཅ་ལག་ག་ཚོད་བལྟས་ངོ་བོ་ཁྱེད་རྣམ་པ་ལ། དེ་ཡང་ཁོ་འདི་བླུགས་ས་དེ་འདི་རེད་འདུག་མའིག་དེ་ཡོད་བོག་སི། དེ་ནམ་རྒྱུན་ཅར་ཇིང་ཞིག་དེ་ལ་མང་ཆེ་ལ་ཡོད་རེད། ཊའིཔ་སི་ལ་ཡོད་དོ། ཊའིཔ་སི་རེད་ཤག་འདི་མཉམ་དུ་ད་ལྟ་དེ་ཅུན་པག་ལ་ཡོད་དོ། བ་ཊན་འདུག་འོ་འདི་ག་ས་དེ་རེད་ཤག་དེ་དོ། དེ་མང་ཆེ་ཀེམ་ར་ནང་ལ་ནམ་རྒྱུན་ང་ཚོ་གོ་པྲོ་དང་ནམ་རྒྱུན་ང་ཚོ་ཌི་ཇི་ཊལ་ཀེམ་ར་ལ་བ་ལ་ཆས་དང་དེ་ཚོ་ག་ལ་ག་ལ་རེད་ཤག་དེ་འདི་རུ་ཤག་དེ། གཅིག་གང་ག་ལ་གཅིག་འོ་དེ་ག་ད་ཡིན་ད་རྫོགས་ཡིན་ཟེར། ཨ་ནི་ནི་འདི་ལྷག་ད། འདི་ད་ང་ཚོ་ཨའི་ཕོན་དེ་ཚོ་ད་མང་ཆེ་ཊའིཔ་སི་ར། མི་མང་ཆེ་ཧ་གོ་ཡིན། ངས་དེ་ཡང་སྔོན་མ་ཨའི་ཕོན་11་ཅིག་ཡོད། 11་དེ་མང་ཆེ་ཁ་ཡང་རྙིང་པ་ཅིག་དེ་གཞན་པ་འོ་འདིར། འདི་ད་ཡང་ད་ཊའིཔ་སི་ཡིན་ན་འདིར་ད་འདི་ཊའིཔ་སི་ཡིན་ན་འདི་བེད་སྤྱོད་བཏང་ཡ་རེད། ཊའིཔ་སི་མེད་རྒྱུ་ཡིན་ན་འདི་བེད་སྤྱོད་བཏང་ཡ་གཉིས་ད་འདི། འདི་གཉིས་ག་རེ་བེད་སྤྱོད་བཏང་ད། ད་ལྟ་ང་རང་འགྲོ་བི་ཌིའོ་བཟོ་ས་འདི་ཊའིཔ་སི་མེད་རྒྱུ་འདུག་ཡ། དེ་བྱས་ཙང་འདི་བེད་སྤྱོད་བཏང་དགོས་རེད། ནས་ཡང་མ་འོངས་པ་ཡང་ཊའིཔ་སི་འགྲོ་ར་བ་ཡིན་ན་ཡང་ཉོ་བ་ཡིན་ན་འདི་བེད་སྤྱོད་བཏང་ཆོག་ར། ད་ད་ག་རང་རེད། ད་ཨན་བོག་སིང་ཡོད། དེ་རིང་ག་ཅིག་ཨན་བོག་སིང་ལ་བ་ར། ད་མང་ཆེ་བ་ད་ཨན་བོག་སིང་བྱེད་ཟེར་ར་ང་རང་ངོས་ནས་གང་ཐུབ་ཐུབ། མཚམས་འདི་ན་ཡོད། ནང་ལོགས་ལ་ཡོད། མི་འདུག་སི་ཊི་ཀར་མི་འདུག་སི་ཊི་ཀར་རེད། འདི་ཡིན་ས་རེད། ཡང་སི་ཊི་ཀར་ཡག་པོ་ཅིག་སྙིང་རྗེ་མོ་ཅིག་ཡོད། འདི་ན་ད་ལྟ་ཚར་མི་འདུག་ད་འདི་སྐོར་ལ། འདི་ན་སི་ཊི་ཀར་ཡོད་རེད་ལ་སྟེ་ཨ་ཅེ་རེད། འདི་སི་ཊི་ཀར་འདི་མའིག་སྒང་ལ་སྦྱར་ར་ར། སྐོར་ལ་ཌེ་མོ་ཞིག་སྟོན་འོ་ཁྱེད་རང་མ་ལ། ཌེ་མོ་ཆུང་ཆུང་ཞིག་སྟོན་དགོས། ད་ནི་ཚུར་སྤྲད་ད། ག་གི་བྱ་རེད། ཁར་སྟོན་ན་འདི། འདི་འདི་མོ་ཤོར་འདི་འདི་རྒྱ། ཨོ། འདི་ཆུ་མང་པོ་འདི། ཨི་མོ་ཇི་རེད། ཨི་མོ་ཇི། འདི་ནི་ཨི་མོ་ཇི་མང་པོ་འདུག་ད་མའིག་གི་ནང་། ད་ངས་ད་ལྟ་གཅིག་གཅིག་ཀྱང་བཀར་ནས་སྟོན་འོང་། གཅིག་སི་མའི་ལི་གི་མོ་ཤོར་ཞིག་དེ། ཨོ་ད་དེ་ཨི་མོ་ཇི་འདི་འགྲོ་ཞིག་འདུག་སི་མའི་ལི་འགྲོ་ཞིག་འདུག་གི་མོ་ཤོར་དེ་ངས་འགྲོ་ཞིག་ཚུར་སྟོན་ད། ཨོ་ཁེ། འདི་ཁྱེད་རྣམ་པ་ད་ཨི་མོ་ཇི་འདི་འགྲོ་རེད། སི་མའི་ལི་གི་རེད་ཤག་འདི་ལ་མང་པོ་འདུག་ད་ཨི་མོ་ཇི་ད་སོ་སོ་ག་རེ་དགའ་དགའ་ར་ཅིག་མ། འོ་ནི་ཁྱེད་རྣམ་པ་ད་ག་སེ་བསྟན་ཡིན་ར་ད་ད། ཨོ་ཁེ། ད་ད་ལྟ་ང་ཚོ་འདི་གཅིག་སྟོན་ཡོད་ར། ཨ་མ་ད་ལྟ་ཕ་མ་གཅིག་པ་བོད་ལ་ཡོད་ར། ནི་ཨ་མ་ཕ་མ་གཅིག་པ་ཡིན་ནི་ཁ་སང་སྔོན་མ་ནས་མིན་བལ་ཡུལ་ནས་བསྐུར་ཤག་ར། ཨ་ནི་འདི་ཅ་ལག་འདི་ག་ལས་ཤག་ལབ་ན། ཁ་སང་ང་ཚོ་ཨ་ཅག་ལས་ང་ར་ལྡི་ལི་ལ་འདུག་ང་ཚོ་ངོ་ཤེས་པ་མགྲོན་ཁང་ཅིག་ཡོད་རེད་ཡ། སྤྲིན་དཀར་ལ། འོ་འདི་ལ་བཞག་ཤག་ར། ད་སྤྲིན་དཀར་ལ་ད་མང་ཆེ་ཧ་གོ་རེད། ང་ཚོ་བས་དེ་ ཨ་མ་ང་ཚོ་དཔེ་འཆམ་པོ་རེད། སྔོན་མ་ནས་ང་ཚོ་ལ་ད་ལྟ་བར་དུ་ད་ག་ལ་རོགས་པ་ཆོག་རེད། ཧང་སང་ཡང་དུས་ནས་ག་དུས་འགྲོ་ན་བས་ནི་ཁོ་ཚོའི་མོ་ཊ་ལྟ་ཡ་ད་དེ་ལ་སོགས་པ་ཚང་མ་ཨ་ནི་བཀའ་དྲིན་ཆེན་པོ་ཡིན་ར། ཨ་ནི་འདི་བྱས་ཙང་ཁོ་ཚོ་སར་བཞག་བཞག་ཨ་ནི་འདི་ད་ལྟ་ཁྱེད་རྣམ་པ་ཞིག་བསྟན་འོང་བསམ་སི་དེ་ཨ་མ་མོ་རང་ཕ་ཧ་ལོ་ད་ཕ་མ་གཅིག་ར། ད་ང་ཚོ་ནང་ན་ཨ་ཞང་འགྲོ་རོགས་རེད། ཨ་ཞང་གྲོང་རུ་ར་འོ་འདི་ད་ཨ་མ་ལ་གྲོ་མ་དང་ཨ་ནི་གྲོ་མ་ཞིག་དགོས་ཤི་ར། ཡི་གེ་དེ་ལ། ད་འདི་ན་ཨ་མ་མོ་རང་ང་ཅི་མིང་བྲིས་ཤི་ར། ལྷ་ཐོག་ཚེ་ལྷ་ར་ཤི་ཨ་ནི་ག་ར་ཤི། གངས་རི་ས་ན་ལ་ཤི་ད་འདི་ཤི་བྲིས་ཤི། ད་འདི་ན་བོད་ཤི་གྲོ་མ་ད་ཨ་སི་ལི་ལ་བ། འདི་འདྲ་ཞིག་འདུག་སྲིད་ཇུས་ཞུ་ནས་རེད། ཚང་མ་སྟོན་བ་ལ་ས་ཨ་མ་ཟེར། བོད་ནང་ནས་ཀྱི་ལས་སླ་པོ་ཡོད་མ་རེད་ལ་ས། དེ་བས་གྲོ་མ་ལས་སླ་པོ་རག་གོ་མ་རེད་ཅིག་ད། འོ་འདི། འཛུམ་ཅིག་ད་དེ་ཅིག་དེ་དེ། འོ་ད་ཨོ་ཁེ། དེ་ལ་བཞག་དགོས། དེ་ཡིན། ད་དེ་ལ་བཞག་ལ་དེ་སུ་དགོས། ཨ་མ་ཚང་སར་ད། དེ་ད་ཅི་སྟོན་སོང་མ་རེད། དེ་སྟོན་ཚར་རེད་མ། ཨེ་ཚ་མ། ལ་མི་དེ་ནོ་ལོག་དགོས་སི། ད་དེ་ད་ཅི་སྟོན་སྟོན་ཚར་ད་ཨ་མ་ད་ད་ཨ་ཅག་ཨ་ཅག་ཁྱེད་ལས་ར་ལ་དེ་ཡག་པོ་ཞིག་སྟོན་ད་ཟེར་ཡ་དེ་ཁྱེད་རྣམ་པ་སྟོན་གོ་ལ་དེ་གྲོ་མ་རེད་དེ། ཕྱུ་ར་ཕྱུ་ར་ད་ཅི་སྟོན་མེད་སོང་། ཕྱུ་ར་དེ་བས་ཡང་བོད་ནས་བསྐུར་རྒྱུ་རང་ཅག་ད་ད་ད་ཨ་མ་ཡི་ཧ་ལོ། སྤུན་ཀྱག་ཞིག་རེད། འོན་ཏེ་པའི་ཁ་སང་གྲོ་མ་དང་ཕྱུ་ར་འདི་བསྐུར་ས་གཅིག་པར་བོད་ནས་རང་བསྐུར་རྒྱུ་རེད་ཡོ། བསྐུར་ཉེ་ཡང་ཁ་ཁ་དེ་ཨ་ཞང་བཏང་རྒྱུ་རེད། དེ་ཨ་མ་སྤུན་ཀྱག་བཏང་རྒྱུ་རེད་ཡོ། འདི་ཨ་ཅག་ཨ་ཅག་ཡང་སྤྲད་རྒྱུ་རེད། འདི་སུས་སྤྲད། འདི་ཨ་ཁུ། ཨ་ཁུ་བོད་ནས་ཁྱེར་སླེབས་རྒྱུ། འདི་ཁ་དེ་ཡང་བོད་ནས་ཁྱེར་སླེབས་རྒྱུ་ཞིག་ང་ཚོ་ཨ་ཁུ་ཡི་པཱ་ལགས་སྤུན་ཀྱག་ལབ་ར་ཨ་ཁུ་ལབ་ར། འོང་དེ་བསྐུར་རྒྱུ་རེད་ཞིག་ར། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། སྐུ་ཉིད་ཚང་མ་ལ་སྙིང་ཐག་པ་ནས། དེ། ང་དེ་ཅི་སྐད་ཆ་དེ་ཁ་ཆེ་ཡིན། དེ་ཁ་ཆེ་རེད་ཨ་མ། ཨ་མ་བུ་ནི་སྤུན་ཀྱག་གི་ཁྱོད་ར་ཚང་མ་བསྐུར་ར། དང་པོ་སོ་སོ་ཟ་ཡ་མ་རེད། དང་པོ་ལྷ་ལ་ཡ་ཕུལ་ཡ་རེད། རྒྱ་ཡིན་དང་གསུང་གི་འདུག་དང་པོ་ཁ་ལག་ཟ་ན་ཁྱོད་ར་མི་ཅིན་བཏང་ན། ལྷ་ལ་མཆོད་པ་འབུལ་དགོས་རེད་གསུང་གི་འདུག་དུག་ལོག་རེ་གོན་ལ་ལྷ་ལ་ཕུལ་དགོས་རེད་གསུང་གི་འདུག་ཨོ་དེ། ད་གྲོ་མ་གྲོ་མ་ལོ། གྲོ་མ་ཁྱོད་ར་དང་པོ་ལྷ་ལ་ཕུལ་དགོས་ར། སོ་སོ་ཟ་ཡ་མ་རེད། དང་པོ་ལྷ་ལ་མ་ཕུལ་དགོས་རེད་ལ་ཟེར་ཡ་ད་ལྟ་ཟ་བ་ཟ་བ་ཟེར་ཡ། ཕ་ཡི་བོད་ནས་ལེན་རྒྱུ་ར། བོད་ནས་ལེན་རྒྱུ་རེད་ལ། དེ་འདི་ལ་ཉོ་དགོས་ནས་གོང་ཆེན་པོ་རེད། ཉོ་རྒྱུ་རག་མི་འདུག་ཨ། རེད་རེད་རེད། དེ་སོ་སོ་ཕ་མ་བུ་རྒྱུད་སྤུན་ཀྱག་ཟེར་ཡ་དེ། ཨོ། འདི་ལ་ཟེར་དེ་ཆེན་པོ་ར། ཨོ་དེ་ནི། ད་ཨ་ཅག་མོ་རེ་ཐ་ཡི་ཅིན་ཨ་མ་གྲོ་མ་གྲོ་མ་ལ་དེ་དེ་མོ། ཐ་ཡི་ཅིན་ནི་ཕ་ཡི་ནི་ཡ་གྲོ་མ་ཀོང་གི་དེ་ཨ་མ་ས་ཁོང་ར། རེད། དེ་ང་ར་གྲོ་མ་ཁྱེད་ར་དགའ་མོ་ར། ཕ་ཡི་འབྲོག་པ་ར། ཨོ་ད། དེ་ལོ་ཡག་པོ་རེད། ཁོང་རེད་དེ་བུ་མོ་དེ། དེ་ཁྱེད་ར་གྲོ་མ་དེ་ཟ་གི་ར་ཧོ་མ་ར། ད་འདི་ཚོ་དཔེ་ཨ་མ་རྩ་ཆེན་པོ་ཐག་དེ་ཡོད་ར། Three. Okay, one, two, three, start. མདང་དགོང་མོ་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། ཨོ་གླིང་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅི་ཨན་བོག་སིང་འདི་ཚར་སོང་ར། ཨ་ནི་ཁྱེད་རྣམ་པ་མཐོང་ཡོང་རྒྱུ་རེད། ཨ་ནི་ད་ཁ་སང་ཨ་ཅག་ཕྱི་རྒྱལ་ནས་སླེབས། ང་ཚོ་ལྡི་ལི་ལ་ཨེར་པོར་ལ་ལེན་ག་འགྲོ་ར། ཨ་ནི་ཁ་སང་ང་ཚོ་ད་ཚུར་ནང་ལ་པའི་ཁ་སང་སླེབས་ས་སྤྲོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་ཅ་ལག་མང་པོ་ཅིག་ད་ཅི་ཨན་བོག་སིང་ནང་མཐོང་ཡོང་རྒྱུ་རེད་ཡ་ཁྱེད་རྣམ་པ། དེ་ཨ་ཅག་དང་ཨ་ཅག་ཧས་བེན་ཁོ་རང་གཉིས་ཀྱིས་ང་ཚོ་ལ་ད་དེ་ཚང་མ་རྔན་པ་སྤྲད་རྒྱུ་རེད་ཡ། ཨ་ནི་ཁོ་གཉིས་ཀ་ལ་ད་རེ་རེ་ལབ་མ་དགོས་ཆེ་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ད་དེ་རིང་གི་ཅི་ཝི་ལོག་དེ་ད་ག་རང་མཇུག་བསྡུ་མེད་ར། གཞན་པ་ཡང་སྐད་ཆ་རིང་པོ་འགྲོ་ཆ་འགྲོ་ས་རེད། ཨ་ནི་འོན་ཏེ་ལ་ཡ་བཱའི་བཱའི་ཚང་མ་ལོ། See you soon.